རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་16་དང་ཕྱི་ལོ་2025་ལོའི་ཟླ་བ་6་པའི་ཚེས་12་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ཏེ་ལོ་ངོ་55་འཁོར་བའི་དུས་སྟོན་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དུ་གནས་འཁོད་ཐའེ་ཝན་གྱི་གཞུང་ཚབ་པ་མཆོག་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རྣམ་གཉིས་དབུ་བཞུགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཡི་ལས་རིམ་གྲ་སྒྲིག་དང་འབྲེལ་བའི་ཚོགས་འདུ་ཚོགས་པའི་སྐོར། རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་6་པའི་ཚེས་11་རེས་གཟའ་ལྷག་པའི་ཉིན་མོ་དེ་བཞིན་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ཏེ་ལོ་ངོ་55་འཁོར་བའི་དུས་དྲན་ཞིག་ཡིན་པ་དང་། ཉིན་མོ་དེའི་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་འཚོགས་པའི་དུས་དྲན་སྲུང་བརྩི་ཡི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ། ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གཙོས་པའི་དཔེ་མཛོད་ལས་ཟུར་རྣམ་པ་དང་སློབ་གཉེར་བ་སོགས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ལ་དུས་འགྱུར་བྱུང་རྗེས་མི་རབས་རྒན་པ་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེ་ཡི་གསུང་རབ་དང་སྐུ་རྟེན་སོགས་བཙན་བྱོལ་དུ་གདན་འདྲེན་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་མི་ཉམས་གོང་འཕེལ་ལ་དམིགས་ཏེ་བོད་ཀྱི་དཔེ་མཛོད་ཁང་འདི་ཉིད་གསར་འཛུགས་མཛད་པའི་སྐོར་ལ་གསུངས་ཤིང་། བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་པ་ནས་བཟུང་ད་ལྟའི་བར་གྱི་འགན་འཛིན་ལྷན་ཚོགས་རིམ་བྱོན་དང་འཛིན་སྐྱོང་འགན་འཛིན་རིམ་བྱོན་ཡོངས་ཀྱི་ཐུགས་འགན་ལས་ད་ལྟའི་ཚགས་ཚུད་ལྡན་པའི་སྒྲིག་འཛུགས་འདི་ཉིད་ཆགས་ཡོད་པ་དྲན་སྐུལ་དང་སྦྲགས། འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་སྡོད་བཟོད་མ་བྱུང་བ་ནས་བྱས་ནས་ད་བཙན་བྱོལ་ནང་ལ་སླེབས་པ་རེད། བཙན་བྱོལ་ལ་སླེབས་པའི་སྐབས་ལ་ཨ་ནི་བོད་པ་མང་པོ་ཅིག་གིས་སོ་སོ་སོ་གི་སྒེར་གྱི་རྒྱུ་དང་ནོར་དང་དེ་ཚོ་ཐད་ཀ་དེ་ཕར་བློས་བཏང་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་རབ་དེ་གས་དེ་ད་མར་ག་ཚོད་ཐུབ་ཐུབ་ཅིག་བཙན་བྱོལ་ནང་ལོགས་ལ་གདན་འདྲེན་ཞུ་ཡ་དེ་ཨ་ནི་དངོས་གནས་སོ་སོ་སྒེར་གཅིག་མི་ཚེ་གཅིག་ལ་བསམ་བློ་བཏང་བ་འདྲ་བོ་བྱས་ན་རླབས་ཆེན་གྱི་བྱ་གཞག་ཅིག་རེད་བསམ་གྱི་འདུག་གཞན་པ་མི་མང་ཆེ་ཅིག་གནས་ཚུལ་སྡུག་པོ་བྱུང་བའི་སྐབས་དེ་ལ་སོ་སོ་སོ་གི་བདེ་བ་སྒྲུབ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་སོ་སོ་སོ་གི་རྒྱུ་དང་དངོས་པོ་དེ་ག་འདྲས་བྱས་ནས་ཕྱི་ལོགས་ལ་འཁྱེར་དགོས་འདུག་འདི་བསམ་བློ་བཏང་བསྡད་ཀྱི་རེད་བ། དེ་ཡིན་དུས་དེ་འདྲའི་གི་ཉག་ཕྲ་བའི་དུས་ཚོད་ཅིག་ལ་ཨ་ནི་བོད་པ་ཚོས་སོ་སོ་སྒེར་གྱི་བདེ་བ་སྡུག་བསྔལ་ལས་ཨ་ནི་བོད་སྤྱི་པ་ལ་བསམ་བློ་བཏང་བྱས། ཕྱག་དཔེ་མང་པོ་ཞེ་པོ་ཅིག་དང་སྐུ་རྟེན་མང་པོ་ཞེ་པོ་ཅིག་བོད་ནས་དབོར་ཐུབ་པ་ད་ག་རང་དངོས་གནས་གཟི་བརྗིད་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་ཡོད། དེ་ཚོ་ལ་བརྟེན་ནས་ཨ་ནི་དེ་ལ་ཡ་ད་དཔེ་མཛོད་ཁང་ཟེར་ཡ་དེ་འགྲུབ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བོད་ནས་ཕེབས་མཁན་གྱི་མི་རབས་བླ་སྤྲུལ་ཚོས་གཙོས་པའི་གི་ཨ་ནི་མི་མང་དཀྱུས་མ་ནང་ལོགས་ལས་མང་པོ་ཅིག་གིས་ཨ་ནི་གསུང་རབ་དེ་འདྲ་ཞུ་ཐུབ་པ་དང་སྐུ་རྟེན་དེ་འདྲ་ཞུ་ཐུབ་པ་དེ་ག་དེ་ཨ་ནི་ད་ལྟའི་གི་དཔེ་མཛོད་དེ་ག་དེ་ཡག་པོ་བྱུང་ཐུབ་ཡས་ཀྱི་རྨང་གཞི་འདྲ་པོ་ཅིག་འདི་བ་ནས་ཚུགས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་འདི་བཞིན་བོད་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡི་ཁྱད་ནོར་ཡིན་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལུང་འདྲེན་དང་སྦྲགས། བོད་མི་རྣམས་ནས་འཛམ་གླིང་སྤྱི་ལ་ཕན་ཐོགས་ཐུབ་རྒྱུའི་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཉིད་གཅེས་འཛིན་གྱིས་དར་སྤེལ་ཡོང་བར་འབད་འབུངས་དགོས་པའི་ལམ་སྟོན་གནང་ཡོད་པ་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ད་བོད་མི་ཙམ། ད་ང་ཚོ་བོད་མི་ས་ཡ་དྲུག་ཙམ་གྱི་ཅིག་དེ་གཅིག་པུ་གི་ད་ཕན་ཐོགས་མ་རེད། དེ་གི་ར་བ་ལས་བརྒལ་གྱི་ཡོད་རེད། ད་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་རེད། འཛམ་གླིང་གི་གཅེས་ནོར་ཟེར། ད་བོད་ཀྱི་རིག་གཞུང་དེ་འཛམ་གླིང་གི་གཅེས་ནོར་ཆགས་བསྡད་རེད། ད་འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་ཐུབ་ཡ་གི་རིག་གཞུང་ཅིག་ཆགས་བསྡད་རེད། དཔེར་ན་རྣམ་པ་ཚོ་ང་ཚོ་ནང་ཆོས་ཀྱི་ལོ་རྒྱུས་ལ་བལྟས་དང་། ཆོས་རྒྱལ་དྷརྨ་ཨ་ཤོ་ཀ་དང་པོ་དམག་འཐབ་གནང་ནས་ད་ཞེ་པོ་ཅིག་དེ་འདྲའི་ཅིག་དམག་འཁྲུག་ནང་ལོགས་ལ་རྒྱལ་ཕམ་གྱི་རྣམ་པ་ཡོང་བསྡད་ཡ་ཅིག་རེད་བ། རྗེས་ལ་ནང་ཆོས་ལ་དད་པ་དང་དེ་འདྲའི་གི་ཐོག་ནས་ནང་ཆོས་ཀྱི་ད་ཤིང་རྟ་འདྲ་བོ་ཅིག་ནང་ཆོས་འདྲེན་བྱེད་ཀྱི་ནང་ཆོས་ད་ཕྱག་སྤེལ་གནང་ཡ་དང་ནང་ཆོས་ལ་དམིགས་བསལ་གྱི་བྱས་རྗེས་བཞག་ཡ་གི་ཤིང་རྟ་ལྟ་བུ་ཆགས་བསྡད་རེད་བ་ཁོ། རྒྱལ་པོ་དེ་འདྲའི་ཅིག་ཁོ་དེ་འདྲའི་ཆགས་ཐུབ་ཡ་གི་ནུས་པ་དེ་ནང་ཆོས་ལ་ཡོད་རེད་ད། དེ་འདྲ་གི་ཐོག་ནས་རིག་གཞུང་འདི་ཉིད་ད་ང་རང་ཚོ་བོད་མི་ཙམ་མ་ཟད་པའི་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡག་གི་དམིགས་བསལ་གྱི་ད་ང་ཚོ་རིག་གཞུང་གི་ཁྱད་ཆོས་ཅིག་ཡོད་རེད། ད་གོང་དུ་ད་གིན་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། ད་དཔེ་མཛོད་ཁང་ནང་ལོགས་ལ་ལོ་རེ་ལ་སྤུ་གུ་200ཡར་མར་དེ་ཡང་རྒྱལ་ཁབ་མ་འདྲ་བ་ཅིག་ནས་ཡོང་གི་ཡོད་རེད་ཟེར་གི་ཡོད་རེད་ད། རྒྱལ་ཁབ་མ་འདྲ་བ་ནས་ཡོང་དགོས་ཡག་གི་རྒྱུ་མཚན་དེ་ང་ཚོ་ལ་ཡོད་རེད་བ་ད། ཁོ་ཚོ་ལ་ཕན་ཐོགས་ནས་ཡོང་གི་ཡོད་མ་གཏོགས་ཕན་མ་ཐོགས་ན་ཡོང་གི་ཡོད་མ་རེད་བ། ཕན་ཐོགས་ཡག་གི་གཞི་རྩ་དེ་ང་ཚོ་ལ་ཡོད་རེད་བ། གི་ཐོག་ནས་སོ་སོ་གི་གཅེས་འཛིན་དང་ཨ་ནི་དེ་དར་སྤེལ་གཏོང་ཐུབ་ཡག་དང་དེའི་གི་ཆེ་མཐོང་སླེབས་ཐུབ་ཡག་གི་ཨ་ནི་སྡིངས་ཆ་འདྲ་བོ་ཞིག་མ་སོང་ན་གང་ལྟར་ང་ཚོ་གི་ཁོར་ཡུག་དེ་ང་ཚོ་བོད་པ་རང་གིས་བཟོ་དགོས་ཀྱི་འདུག་ཕྱོགས་མཚུངས་མཛད་སྒོའི་ཐོག་ལ་སྔ་ལོའི་ཕྱི་ལོ་2024ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགོ་ལས་ཡོངས་ལ་བསྩལ་བའི་བཀའ་སློབ་དང་། སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གནང་བའི་བོད་ཀྱི་དཔེ་མཛོད་ཁང་གི་བྱུང་རིམ་དང་འབྲེལ་བའི་གསུང་བཤད་བརྙན་ལམ་བརྒྱུད་གཟིགས་འབུལ་ཞུས་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་ལ་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཟུར་པ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། ལྡི་ལི་སྐུ་ཚབ་དོན་གཅོད་ཟུར་པ་བློ་བཟང་ཤཱསྟྲི་ལགས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་བཅས་ནས་ཀྱང་གསུང་བཤད་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་བོད་ཀྱི་དཔེ་མཛོད་ཁང་དུ་ཞབས་ལོ་20འཁོར་ཟིན་པའི་ལས་བྱེད་པ་རྣམས་དང་བགྲེས་ཡོལ་དུ་ཕེབས་མཁན་ལས་བྱེད་པ་རྣམས་ལ་གཟེངས་རྟགས་ཕུལ་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་ཉམས་གསོ་དང་སྲུང་སྐྱོབ། ཉར་ཚགས། གོང་མཐོར་གཏོང་ཐབས་བཅས་ལ་དམིགས་ཏེ་ཕྱི་ལོ་1970ལོ་ལ་བོད་ཀྱི་དཔེ་མཛོད་ཁང་འདི་ཉིད་གསར་འཛུགས་མཛད་པ་ཞིག་ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དུ་གནས་འཁོད་ཐའེ་ཝན་གྱི་གཞུང་ཚབ་པ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཕྱི་ཚེས་11རེས་གཟའ་ལྷག་པའི་ཉིན་མོར་སྲིད་སྐྱོང་གི་ལས་ཁུངས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་འཁོད་ཐའེ་ཝན་གྱི་གཞུང་ཚབ་པ་ཆེན་མོ་སྐུ་ཞབས་གེར་བའོ་ཤིན་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཡང་ད་རིང་ཕྱི་ཚེས་12རེས་གཟའ་ཕུར་བུའི་ཉིན་ལ་བཀའ་ཤག་གི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུ་བཞུགས་ཐོག་ལ་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཡི་གྲ་སྒྲིག་དང་འབྲེལ་བའི་ལས་རིམ་གཏན་འབེབས་ཀྱི་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་30པའི་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་མོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་30པའི་ཉིན་མཐའ་མའི་རྩེད་འགྲན་དེ་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྐང་སྤོལ་རུ་ཁག་གཉིས་བར་ལ་རྩེད་འགྲན་གྱིས་བདེ་སླར་རྐང་སྤོལ་རུ་ཁག་ནས་སྤོ་ལོ་1དང་མོན་གྷོ་རྐང་སྤོལ་རུ་ཁག་ནས་སྤོ་ལོ་3བཅས་བླུགས་གནང་སྟེ་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་རྐང་སྤོལ་རུ་ཁག་ལ་ཐོབ་ཡོད་པ་རེད། ཚེ་རིང་དོན་གྲུབ་ལགས་ཀྱིས་ཐད་ཀར་ར་སྦེལ་ཀོབ་ནང་ལ་ཡ་ཚ་ཐག་ཆོད་ཅིག་བླུགས་སོང་། མོན་གྷོ་གི་སྐྱེས་པའི་རུ་ཁག་ནང་ནས། ཁ་སང་ཉིན་མཐའ་མའི་རྩེད་འགྲན་སྐབས་སུ་སྐུ་མགྲོན་གཙོ་བོར་ཀང་ར་རྫོང་དཔོན་སྐུ་ཞབས་ཧེམ་རཱཇ་བེར་ཝ་ལགས་དང་ལ་དྭགས་རྐང་སྤོལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ལྕམ་སྐུ་ཚེ་རིང་དབང་མོ་ལགས། གཞན་ཡང་སྐུ་མགྲོན་དུ་དཔལ་ལྡན་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་སོགས་ལྷན་ཞུགས་གནང་ཡོད་པ་རེད། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་སྤོལ་རྩེད་འགྲན་འདིའི་ཐོག་ལ་རྐང་སྤོལ་ཡག་ཤོས་རྩེད་མཁན་མོན་གྷོ་འདོད་རྒུ་གླིང་རུ་ཁག་གི་ཀརྨ་ལྷུན་གྲུབ་ལགས་དང་སྤོ་ལོ་མང་ཤོས་བླུགས་མཁན་དེ་མོན་གྷོ་གི་ཀརྨ་ལྷུན་གྲུབ་ལགས་དང་སྒང་ཏོག་རུ་ཁག་གི་བསྟན་པ་ལྷུན་གྲུབ་ལགས། སྤོན་ཊ་རུ་ཁག་གི་དཔལ་ལྡན་དོན་གྲུབ་ལགས། སྒོ་ར་ཡག་ཤོས་སྲུང་མཁན་དེ་མོན་གྷོ་རུ་ཁག་གི་བསྟན་འཛིན་བསམ་གྲུབ་ལགས་དང་། རྩེད་འགྲན་འདིའི་ནང་ལ་རྩེད་འགྲན་པ་ལོ་ན་ཆུང་ཤོས་རང་ལོ་14ཡིན་པ་ཧུན་སུར་རབ་རྒྱས་གླིང་གི་ཀུན་དགའ་ཆོས་དབྱངས་ལགས། གཞན་ཡང་རྩེད་འགྲན་སྐབས་སུ་སྒྲིག་ལམ་ཡག་ཤོས་འཁུར་མཁན་Fair Play Award་དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་རུ་ཁག་དང་ཀཏ་མན་ཌུ་རུ་ཁག་གཉིས་ལ་ཐོབ་ཡོད་པ་རེད། གཞི་རྩའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་30པ་དེ་བཞིན་ཟླ་བ་འདིའི་ཚེས་1ནས་11བར་བཞུགས་སྒར་རྡ་སྟེང་བོད་ཁྱིམ་གྱི་རྩེད་ཐང་དུ་ཚོགས་ཡོད་པ་དང་། རྩེད་འགྲན་ཐེངས་30པ་འདིའི་ནང་ལ་རྒྱ་གར་དང་བལ་ཡུལ་ནས་རུ་ཁག་ཁྱོན་16མཉམ་ཞུགས་གནང་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་31པ་འདི་ལོ་རྗེས་མར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ཚོགས་གཏན་འཁེལ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vot.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།